Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡོད། དོ་དགོང་སྙན་སྒྲོན་ཞུ་རྒྱུའི་ནང་ལ། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་འདིར་རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་དམག་མི་ཇེ་མང་དུ་བཏང་བ་མངོན་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཡུལ་གྲུ་ནོར་ཝེ་དང་ཌེན་མཱག་ལ་ཆིབས་བསྒྱུར་གནང་བ། ཡུ་ཀེ་རེན་གྱི་ཤར་རྒྱུད་དུ་སང་ཉིན་ནས་མེ་འཕེན་མཚམས་འཇོག་ཅིག་བྱ་རྒྱུ་ཡིན་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་འདི་ལ་ཨ་མདོ་རྔ་བར་རྒྱུན་དུ་ནས་དམག་སྒར་ཡོད་པའི་སྒང་ལ་རྒྱ་ནག་གཞུང་གིས་དམག་མི་ཇེ་མང་དུ་བཏང་བ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཚེས་11གི་ཉིན་ཏེ་བོད་ཀྱི་ལོ་གསར་ལ་ཉི་མ་ཁ་ཤས་ལས་མེད་པའི་སྐབས་འདིར་མདོ་སྨད་རྔ་བའི་ཡུལ་དུ་དམག་མི་ཁ་སྣོན་དང་དམ་དྲག་ཇེ་ཆེར་བཏང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་བརྙན་པར་ཞིག་འབྱོར་བའི་ནང་དུ། བརྙན་པར་གྱི་རིང་ཚད་སྐར་མ་1དང་ཕྱེད་ཀ་ལས་མེད་ཀྱང་། དུས་ཡུན་ཐུང་ཐུང་འདི་གཅིག་པུའི་ནང་དུ་དམག་མི་ཕོན་ཆེ་སྐྱེལ་འདྲེན་བྱེད་བྱེད་ཀྱི་རླངས་འཁོར་ཆེ་བ་དང་། དེ་བཞིན་སྤྱི་བདེ་མི་སྣ་གི་རླངས་འཁོར་དཀར་པོ། ཡང་ས་གནས་ཉེན་རྟོག་པ་གི་རླངས་འཁོར་བཅས་ཁྱོན་བསྡོམས་རླངས་འཁོར་20ཙམ་ཐོན་ཐུབ་པ་མ་ཟད། ཡང་བརྙན་པར་མཁོ་སྤྲོད་བྱེད་མཁན་གྱི་བུད་མེད་དེས་ངོ་སྤྲོད་བྱས་པ་ལྟར་ན། ཉིན་དེར་དམག་མི་སྐྱེལ་འདྲེན་བྱེད་བྱེད་ཀྱི་རླངས་འཁོར་མང་པོ་འབྱོར་བ་དང་། བུད་མེད་ཚོའི་འགྲོ་སྐྱོད་ལ་དོ་དམ་དང་ལྟ་རྟོག་བྱེད་བཞིན་པ་རེད། ནམ་རྒྱུན་དུ་ཨ་མདོ་རྔ་བ་གི་ས་ཁུལ་ཁྱོན་ཡོངས་དང་དམིགས་བསལ་གྱིས་རྔ་བ་ཀིརྟི་དགོན་པ་གི་ཉེ་འཁྲིས་སུ་གཏན་སྡོད་ཀྱི་དམག་སྒར་བརྒྱབ་སྟེ་དམ་དྲག་ཆེན་པོ་ཡོད་པ་དེའི་ཐོག་ལ། བོད་པའི་ལོ་གསར་དང་སྟབས་བསྟུན་ནས་དམག་མི་ཁ་སྣོན་གྱིས་དམ་དྲག་ཇེ་ཆེར་གཏོང་བཞིན་པ་རེད་འདུག་ཕྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་བ་དང་། དེའི་རྗེས་རིམ་བཞིན་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་གྲྭ་སྦས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འགོ་བརྩམས་པ་ནས། བོད་ས་སྤྱི་ཡོངས་དང་ལྷག་པར་དུ་མདོ་སྨད་རྔ་བའི་ཕྱོགས་སུ་ལོ་གསར་ལ་དགའ་སྟོན་རྟེན་འབྲེལ་དང་རིག་རྩལ་ཟློས་གར་སོགས་ཀྱི་རྩེད་འཇོའི་རིགས་ཇེ་ཉུང་ལ་སོང་ཡོད་པ་དང་། ཐ་ན་གཉེན་སྟོན་ལ་སོགས་པ་ཡང་ཕྱིར་འཐེན་བྱུང་ཡོད་པ་རེད། ཡང་ཀིརྟི་དགོན་པ་གི་ཉེ་འཁྲིས་སུ་དངོས་སུ་དམག་སྒར་བརྒྱབ་སྟེ། དུས་རྒྱུན་དུ་དགོན་པའི་ཆོས་ཀྱི་ཆོ་ག་དང་མང་ཚོགས་འདུ་འཛོམས་ལ་བཀག་སྡོམ་དང་དོ་དམ་གྱིས་ལྟ་རྟོག་ཤུགས་ཆེན་བྱེད་བཞིན་པས། ས་གནས་བོད་མི་ཚོར་སུན་གཙེར་དང་དོགས་བདེ་བོ་མེད་པའི་ཁོར་ཡུག་ཅིག་བསྐྲུན་ཡོད་པ་རེད་འདུག་ཐེངས་འདིར་ཨ་མདོ་རྔ་བ་གི་ཕྱོགས་སུ་དམག་མི་ཕོན་ཆེན་ཁ་སྣོན་བྱེད་བཞིན་པ་ཡང་སྲིད་ཇུས་གསར་བ་གང་ཡང་མ་ཡིན་ཡང་། བོད་མི་ཚོས་བརྗོད་ན་ལོ་གསར་གྱི་སྐབས་སུ་དམ་དྲག་དང་འཇིགས་སྣང་སྐུལ་བ་སོགས་བྱུང་བ་ཡིན་ན། མི་མང་གིས་ཀྱང་བཟོད་བསྲན་བྱ་ཐབས་མེད་པར་དོན་རྐྱེན་བྱུང་བར་བློ་འཚབ་ཆེན་པོ་བྱེད་བཞིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སི་དུ་ཆིབས་བསྒྱུར་གྲུབ་པའི་རྗེས་སུ་ཡུ་རོབ་ཀྱི་ཡུལ་གྲུ་ནོར་ཝེ་དང་ཌེན་མཱག་ལ་ཆིབས་བསྒྱུར་མཛད་གནང་འདུག། སུད་སི་གི་ཆིབས་བསྒྱུར་གྲུབ་གནང་པའི་རྗེས་ལ་ཚེས་9འི་ཉིན་མོ་ནོར་ཝེ་གི་གནའ་བོའི་རྒྱལ་ས་ཊོན་ཧེམ་ནང་དུ་དབྱིན་ཡིག་གི་བསྡུས་ཚིག་ལ་ཨིས་ཕིཊ་ཟེར་བ། སློབ་ཕྲུག་གི་རྒྱལ་སྤྱིའི་ཚོགས་པ་གཅིག་གི་དུས་སྟོན་ལ་ཇི་ལྟར་གསོལ་བ་བཏབ་པ་ལྟར་ཆིབས་བསྒྱུར་གནང་འདུག། དུས་སྟོན་དེ་ནི་འཛམ་གླིང་ས་ཕྱོགས་གང་སའི་སློབ་ཕྲུག་གིས་ས་ཆ་གཅིག་ལ་དུས་གཅིག་ལ་འདུ་འཛོམས་ངང་། མིའི་སྤྱི་ཚོགས་དང་འཛམ་གླིང་གི་ཆབ་སྲིད་དང་འབྲེལ་བའི་གནད་དོན་གླེང་མོལ་དང་བསམ་བློ་གསར་པ་བགྲོ་གླེང་བྱས་པ། མཛའ་འབྲེལ་སྤེལ་བ་སོགས་ཀྱི་སློབ་ཕྲུག་གི་འདུ་འཛོམས་དུས་སྟོན་ཆེ་ཤོས་ཡིན་འདུག། ད་ལོ་གླེང་གཞིའི་ལྐོག་ཟ་རུལ་སུངས་བདམས་འདུག། སྐུ་མགྲོན་གཙོ་བོར་གོང་ས་མཆོག་གདན་འདྲེན་ཞུས་འདུག་པ་དང་། ཆིབས་བསྒྱུར་གནང་སྐབས་ཀུན་གྱིས་དགའ་སྤྲོའི་འབོད་སྒྲ་རྒྱ་ཆེ་དགའ་བསུ་རྒྱ་ཆེ་ཞུས་ཏེ་བཀའ་སློབ་དང་དོགས་འདྲི་ཁག་ཞུས་འདུག་པ་དང་། གོང་ས་མཆོག་ནས་འཛམ་བུ་གླིང་འདིའི་སྟེང་གི་མི་ཐེར་འབུམ་7འདི་ལ་ང་ཚོ་ཚང་མ་གཅིག་ཡིན་བསམ་པའི་འདུ་ཤེས་ཡོད་ན། ཕན་ཚུན་མ་འགྲིག་པའི་གཞི་མེད་པའི་ཆོས་ཉིད་བཀའ་སློབ་གནང་སྟེ། འཛམ་གླིང་འདི་སྐྱིད་ཞིང་བདེ་བ་ཅིག་བཟོ་བར་གཞོན་སྐྱེས་ཚོ་ལ་གོ་སྐབས་དང་འགན་ཡོད་པ་དང་། དེ་ལྟར་སྒྲུབ་ཐབས་དེ། རང་གི་སྡེ་པ་དང་ཡུལ་ཁམས་ཁོ་ན་མིན་པར་འགྲོ་བ་མི་ཡོངས་རྫོགས་ཀྱི་བདེ་དོན་དང་དགོས་མཁོ་སེམས་ལ་བཅངས་ན་སྒྲུབ་ཐུབ་པ་དང་། དེ་ལ་ཆོད་སེམས་དང་འཆར་སྣང་དམ་བཅའ་དགོས་པ་དང་། འགྲོ་བ་མི་ཡོངས་རྫོགས་ཁྱིམ་ཚང་གཅིག་ཡིན་པའི་འདུ་ཤེས་དྲག་པོ་དགོས་པ་བཀའ་གནང་འདུག། ལྐོག་ཟ་རུལ་སུངས་ཀྱི་བྱ་གཞག་ནི་མི་མང་བཅོམ་པའི་དྲག་སྤྱོད་ཀྱི་རིགས་ཤིག་ལ་བཀའ་གནང་འདུག། དེའི་རྗེས་ལ་གྲོང་ཁྱེར་ཊོན་ཧེམ་གྱི་གྲོང་ཁྱེར་སྤྱི་ཁྱབ་ཡང་གོང་ས་མཆོག་ལ་ཨིས་ཕིཊ་སློབ་ཕྲུག་གི་འདུ་འཛོམས་དུས་སྟོན་ལ་ཆིབས་བསྒྱུར་གནང་བར་བཀའ་དྲིན་ཆེ་ཞེས་ཞུ་བར་བཅར་འདུག། ཊོན་ཧེམ་ནས་ཆིབས་ཁ་མ་བསྒྱུར་གོང་ལ་ཊོན་ཧེམ་གྱི་ནང་པའི་ཚོགས་པ་དང་བོད་པ་རྣམས་ལ་མཇལ་འཕྲད་གནང་འདུག་པ་དང་། བོད་པ་རྣམས་ལ་སོ་སོའི་མི་རིགས་ཀྱི་ངོ་བོ། ཆོས་དང་རིག་གཞུང་། སྐད་ཡིག་ཡ་རབས་གོམས་གཤིས་བཟང་པོ་མི་ཉམས་གོང་འཕེལ་དགོས་པ་བཀའ་གནང་འདུག། ཕྱི་ཚེས་11དང་12ལ་ཡུ་རོབ་ཀྱི་ཡུལ་གྲུ་ཌེན་མཱག་གི་རྒྱལ་ས་ཁོ་པན་ཧེ་གན་དུ་ཆིབས་བསྒྱུར་གྱིས་བྱམས་བརྩེ་དང་ཕན་ཚུན་འབྲེལ་ལམ་བརྒྱུད་ནས་སྟོབས་ཤུགས་ཞེས་པའི་བརྗོད་གཞིའི་མང་ཚོགས་བཀའ་སློབ་ཅིག་དང་། བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་ཤིག་ཇི་ལྟར་གསོལ་བ་བཏབ་པ་ལྟར་གནང་འདུག། In the meantime, if some individual have some sort of interest about this Nalanda tradition, then study more, study more like that, and contemplate. And as my own experience, through decades, eventually some change come. ད་རེས་ཌེན་མཱག་གི་རྒྱལ་སར་རྒྱ་ནག་གི་གནོན་ཤུགས་འོག་ལ་ཌེན་མཱག་གི་ལས་ཐོག་སྲིད་བློན་གྱིས་གོང་ས་མཆོག་མཇལ་བར་བཅར་མིན་ཐད་གསར་འགོད་པ་དང་བརྒྱུད་ལམ་ཁག་གིས་དོ་སྣང་རྒྱ་ཆེ་མ་ཚད། ཕྱོགས་འགལ་ཚོགས་པ་ཐེ་བའི་མི་མང་དང་བརྒྱུད་ལམ་ཁག་གིས་སྲིད་བློན་དེ་ལ་སྐྱོན་བརྗོད་རྒྱ་ཆེ་བྱས་འདུག། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁོ་པན་ཧེ་གན་ནས་རྒྱ་གར་ལ་ཆིབས་ཁ་བསྒྱུར་གནང་གི་འདུག། ཡུ་ཀེ་རེན་གྱི་ཤར་རྒྱུད་དུ་ཟླ་བ་10་ཙམ་སོང་བཞིན་པའི་དམག་འཁྲུག་དེའི་ནང་ལ་མི་ཁྲི་གཅིག་གི་ཕྱེད་ཀ་ལྷག་འདས་གྲོངས་སོང་བཞིན་པ་དང་། ཧྥ་རན་སི་དང་འཇར་མ་ནི་གཉིས་ཀྱིས་དབུ་ཁྲིད་པའི་གྲོས་མོལ་ནས་སང་ཉིན་དགོང་དྲོ་ནས་དེ་ཁུལ་མེ་འཕེན་མཚམས་འཇོག་ཞིག་བྱ་རྒྱུའི་གྲོས་འཆམ་བྱུང་ཡོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་ཁ་རན་གྱི་ཤར་ཕྱོགས་ས་ཁུལ་ནང་གི་དམག་འཁྲུག་མཇུག་སྒྲིལ་ཡོང་རྒྱུའི་ཆེད། མེ་འཕེན་མཚམས་འཇོག་བྱེད་པའི་གྲོས་མོལ་བྱས་པ་དེ་ནི། མཚན་མོའི་གྲོས་མོལ་གྱི་དུས་ཡུན་རིང་བ་དང་། གྲོས་མོལ་རྣོ་ངར་ཅན་ཞིག་བྱེད་དགོས་པ་བྱུང་ནས། རྩོད་གཞི་ཅན་གྱི་གནད་དོན་མང་པོ་ཞིག་སེལ་ཐུབ་མེད་ཀྱང་། མེ་འཕེན་མཚམས་འཇོག་བྱེད་པའི་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་ནས། རིང་མིན་བདུན་ཕྲག་གཉིས་ཙམ་གྱི་ནང་གྱེན་ལོག་པ་དང་། གཞུང་དམག་གཉིས་ཀྱིས་འཐབ་ས་ནས་མཚོན་ཆ་འགའ་ཕྱིར་འཐེན་དང་། དེ་བཞིན་ཕྱོགས་གཉིས་ཀྱི་བཙོན་པ་ཡང་གློད་རེས་གཏོང་རྒྱུ་ཡིན་པ་རེད། དེ་ཡང་ར་ཤི་ཡའི་སྲིད་འཛིན་ལ་ཏི་མེ་ཏིན་ཕུ་ཏིན་གྱིས་གྲོས་མཐུན་གྱི་ཐད་འགྲེལ་བརྗོད་གནང་སྐབས་དེ་འདྲ་ཞིག་གསུངས་ཡོད་འདུག། Это не самая лучшая ночь в моей жизни. མཚན་མོ་ཆུ་ཚོད་11་ཙམ་རིང་གི་གྲོས་མོལ་དེ་ནི་མི་ཚང་མས་རེ་འདོད་བྱེད་པ་ལྟར་གྱི་མཚན་མོ་ཡག་པོ་ཞིག་བྱུང་མེད་ཀྱང་། ཞོགས་པ་ཡག་པོ་ཞིག་བྱུང་ཡོད་རེད། གང་ཡིན་ཞེ་ན། ང་ཚོས་མེ་འཕེན་མཚམས་འཇོག་བྱེད་པའི་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་ཡོད་རེད། ཡུ་ཁ་རན་གྱི་གཞུང་གསར་པས་གྱེན་ལོག་པ་ཚོར་ས་ཁུལ་ནང་རང་སྐྱོང་གི་ཁེ་དབང་སྤྲོད་རྒྱུ་ཡིན་ལུགས་རྒྱུན་རིང་ནས་བརྗོད་ཡོད་ཀྱང་། ཡུ་ཁ་རན་གྱི་སྲིད་འཛིན་ཕི་ཏྲོ་ཕུ་ཏྲོ་ཤིན་ཀོ་ཡིས། ར་ཤི་ཡ་དང་གྱེན་ལོག་པ་ཚོས་བཏོན་པའི་དགོས་འདུན་ཇི་མ་ཇི་བཞིན་ང་ཚོས་སྒྲུབ་ཐུབ་ཡ་ཡོད་མ་རེད། Незважаючи на жорстке наполягання ні на який статус автономії. ར་ཤི་ཡས་ཨུ་ཚུགས་མཐའ་སྐྱེལ་གང་ཞིག་བྱས་ཀྱང་། རང་སྐྱོང་གི་གནས་བབ་གང་ཞིག་ལ་ཡང་ང་ཚོས་མོས་མཐུན་བྱེད་ཐུབ་ཀྱི་མ་རེད། ད་ལྟ་འཕྲད་བཞིན་པའི་དཀའ་ཚེགས་དེ་བཞིན། རྩ་ཁྲིམས་ལ་བསྒྱུར་བཅོས་བྱས་པ་བརྒྱུད་པའི་ཐོག་ནས་སེལ་དགོས་པའི་དཀའ་ཚེགས་ཅིག་ཆགས་ཀྱི་ཡོད་རེད། Цього ні автономії, ні федералізації. ཡུ་ཁ་རན་གྱི་གྱེན་ལོག་པའི་ལག་ཏུ་ཡོད་པའི་ས་ཆ་ལས་ལྷག་པ་མི་ཤོར་བ་བྱེད་ཐབས་བྱེད་ཀྱི་ཡོད་པ་དང་། དེ་ཡང་ཡུ་ཁ་རན་གྱི་རྒྱལ་ས་ཁེབ་ནང་ཡོད་པའི་རྒྱལ་སྤྱིའི་སྲིད་བྱུས་ཞིབ་འཇུག་ལྟེ་གནས་ཁང་གི་ཞིབ་འཇུག་པ་ཡུ་རོ་ལོབ་ཝེག་ཐོ་ཀོ་ཡིས། It's not about another kilometer of the territory. ད་ལྟའི་དཀའ་ཚེགས་དེ་ནི། ས་ཆ་ཀི་ལོ་མི་ཊར་1་གྱི་དཀའ་ཚེགས་ཤིག་མ་རེད། དཀའ་ཚེགས་དེ་ནི་རྩ་དོན་གྱི་དཀའ་ཚེགས་ཤིག་རེད། གྱེན་ལོག་པ་ཚོས་ང་ཚོའི་ས་ཆ་སླར་ཡང་འཇུ་བཟུང་བྱ་རྒྱུར་ང་ཚོས་ནམ་ཡང་མོས་མཐུན་བྱེད་ཀྱི་མ་རེད། སྔ་ལོ་ནས་འགོ་འཛུགས་བྱུང་བའི་ཡུ་ཁ་རན་གྱི་ཤར་ཕྱོགས་ས་ཁུལ་ནང་གི་གདོང་ཐུག་འཁྲུག་རྩོད་ཀྱི་དཀའ་ཚེགས་དེ་སེལ་རྒྱུའི་ཕྱི་འབྲེལ་གྱི་ཐབས་ལམ་དེ་ནི། འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཀེལ་དང་། ཧྥ་རན་སིའི་སྲིད་འཛིན་ཧྥ་རན་ཀོས་ཧོ་ལན་ཌི་རྣམ་གཉིས་ཀྱི་འབད་བརྩོན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། ཕྱི་འབྲེལ་གྱི་འབད་བརྩོན་དེ་ལ་བརྟེན་ནས། གྱེན་ལོག་པ་ཚོས་ཕར་རྒོལ་གྱི་བྱ་སྤྱོད་ལག་བསྟར་བྱེད་པ་བཀག་ཐུབ་པ་བྱུང་ཡོད་པ་མ་ཟད། ཨ་མི་རི་ཀས་ཡུ་ཁ་རན་གྱི་གཞུང་དམག་ལ་མཚོན་ཆ་མཁོ་སྤྲོད་བྱ་རྒྱུ་ཡང་སྔོན་འགོག་བྱེད་ཐུབ་པ་བྱུང་ཡོད་པ་རེད། ར་ཤི་ཡ་དང་འཇར་མ་ནི། ཡུ་ཁ་རན། དེ་བཞིན་ཧྥ་རན་སིའི་སྲིད་འཛིན་བཅས་ཀྱིས། མཚན་མོ་དུས་ཡུན་ཆུ་ཚོད་16་ཙམ་རིང་གྲོས་མོལ་རྣོ་ངར་ཅན་གནང་བའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་བཞིན། རེས་གཟའ་སྤེན་པའི་མཚན་མོ་ནས་ལག་བསྟར་བྱ་རྒྱུ་ཡིན་ན་ཡང་། རྩོད་གཞི་ཅན་གྱི་གནད་དོན་མང་པོ་ཞིག་གྲོས་མཐུན་དེས་ཐག་གཅོད་བྱེད་ཐུབ་མེད་པ་རེད། ཡང་ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རིའི་གྲོས་ཚོགས་ལ་ཁྲིམས་གཞིའི་ཟིན་བྲིས་ཅིག་ཕུལ་གནང་སྟེ། ཨའི་སིལ་ཁ་ཆེའི་དྲག་འཐབ་པའི་ཐོག་ལ་དྲག་ཤུགས་བཏང་དོན་ཐད་བཀའ་འཁྲོལ་ཞིག་གཟའ་ལྷག་པའི་ཉིན་ཞུས་གནང་ཡོད་པ་རེད། དེ་ཡང་རོགས་སྐྱོར་ལས་དོན་ནང་ལ་ཞུགས་མཁན་ཨ་རི་བ་ཁའི་ལ་མུ་ལར་ཁ་ཆེ་རྒྱལ་ཁབ་ཞེས་པའི་ཚོགས་ཁག་དེའི་བཙན་ཉར་གྱི་འོག་ལ་བསད་ཡོད་པའི་གནས་ཚུལ་ངེས་གཏན་བྱུང་བའི་ཉི་མ་གཅིག་གི་རྗེས་སུ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་དང་ལས་གནས་ནས་ཐོན་གྲབས་ཡོད་པའི་ཨ་རིའི་རྒྱལ་སྲུང་དྲུང་ཆེ་ཆག་ཧེ་གལ་གཡས་གཡོན་གཉིས་སུ་ཡོད་པའི་ཐོག་སྲིད་འཛིན་ཨོ་བྷ་མས་ཕོ་བྲང་དཀར་པོར་གསར་འགོད་པ་ལ་མཇལ་འཕྲད་གནང་སྟེ་གསུངས་པར། ད་ཆ་ཁ་ཆེའི་རྒྱལ་ཁབ་ཀྱི་ཚོགས་ཁག་ཨའི་སིལ་རང་སྲུང་བྱས་པའི་དམག་འཐབ་ནང་ལ་ཡོད་པ་དང་ཕམ་རྒྱུ་རང་ཆགས་ཡོད་པ་གསུངས་ཤིང་། ད་རེས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་གྲོས་གཞི་ཕུལ་བ་དེའི་འོག་ལ། བྱ་གཞག་གང་འདྲ་སྤེལ་རྒྱུ་དང་གང་འདྲ་སྤེལ་རྒྱུ་མིན་པ་གསལ་པོ་བཟོས་གནང་འདོད་ཡོད་པ་གསུངས་ཏེ་གསུངས་པར། This resolution reflects our core objective to destroy ISIL. གྲོས་གཞི་འདི་ཡིས་ང་ཚོའི་བསྒྲུབ་བྱ་ནང་སྙིང་ལྟེ་བ་དེ་ཨི་རག་དང་སི་རི་ཡའི་ཁུལ་དུ་ས་རྒྱ་ཆེ་བཙན་འཛུལ་བྱས་ཏེ་ཡོད་པའི་ཁ་ཆེའི་དྲག་སྤྱོད་ཚོགས་ཁག་ཨའི་སིལ་རྩ་མེད་བཏང་དོན་དེ་སེལ་གྱི་རེད། ང་ཚོའི་མཐུན་ཕྱོགས་དང་རོགས་པ་ལྷན་རྒྱས་ལྷན་དུ་སྦས་པའི་ཐབས་ཇུས་ཧྲིལ་པོ་ལ་རྒྱབ་སྐྱོར་བྱས་ཏེ། ཨི་རག་དང་སི་རི་ཡའི་ནང་གི་ཨའི་སིལ་དྲག་འཐབ་པའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ། འཆར་གཞི་གོ་རིམ་དང་ཇུས་ལྡན་པའི་འོག་བསྐྱངས་ནས། སི་རི་ཡའི་མཐའ་གཉིས་སུ་མ་ལྷུང་བའི་ཕྱོགས་འགལ་ཚོགས་ཁག་ལ་རྒྱབ་སྐྱོར་ཐེ་བའི་དེ་ཁུལ་གྱི་ས་གནས་ཀྱི་དམག་དཔུང་རྣམས་ལ་སྦྱོང་བརྡར་སློབ་སྟོན་སོགས་ཀྱི་མཐུན་འགྱུར་བྱ་གི་རེད་གསུངས་འདུག། ཨབ་གྷ་ནི་སི་ཐན་དང་ཨི་རག་ནང་དུ་ཨ་རིའི་དམག་དོན་བསྐྱངས་པ་ལྟར་གྱི་ད་རེས་རྐང་དམག་གཏང་རྒྱུའི་སྐོར་བཀའ་འཁྲོལ་ཞུ་གི་མེད་པ་དང་། གནད་འགག་གི་གནད་དོན་བྱུང་དུས་སྲིད་འཛིན་གྱི་ལས་དོན་སྤེལ་བའི་དབང་ཚད་རིགས་གཅིག་ཞུས་པ་ཡིན་པ་གསུངས་ཡོད་པ་རེད། ད་ལྟ་སྐུ་ཞབས་ཨོ་བྷ་མས་ཨའི་སིལ་ཐོག་ལ་ཕྱོགས་སྒྲིལ་གྱི་ཕྱིར་རྒོལ་སྐྱོང་གནང་བ་དེ་སྔར་སྲིད་འཛིན་ཇོརྗ་ཌབ་ལུ་བུཤ་གི་སྐབས་སུ་ཨི་རག་དང་ཨབ་གྷ་ནི་སི་ཐན་ནང་དུ་ཨ་རིའི་དམག་དོན་སྤེལ་དོན་ལ་ཨ་རིའི་གྲོས་ཚོགས་ནས་གནང་བའི་བཀའ་འཁྲོལ་དེའི་འོག་སྐྱོང་གི་ཡོད་པ་དང་། ད་རེས་སྐུ་ཞབས་ཨོ་བྷ་མས་ཁྲིམས་གཞིའི་སྙན་ཞུ་དེ་ལ་ལོ་3་གྱི་ཚད་ཅིག་བཞག་གནང་ཡོད་པ་དེས། གལ་ཏེ་གྲོས་ཚོགས་ནས་ཨ་རིའི་འཛིན་སྐྱོང་གི་ཟིན་བྲིས་ཁྲིམས་འཆར་དེ་གཏན་ལ་ཕབ་ན། ཨ་རིའི་སྲིད་འཛིན་རྗེས་མའི་ལོ་ཡུན་གཉིས་པ་འགོ་མ་ཚུགས་པའི་བར་དུ་གནས་ཀྱི་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས་ཨ་རིའི་ནང་དུ་གཞུང་འབྲེལ་ཕྱོགས་ཕེབས་དང་པོ་གནང་འདུག། ཕྱི་ཟླ་2་པའི་ཚེས་5་ནས་དབུ་བཙུགས་ཏེ་ཕྱི་དྲིལ་བཀའ་བློན་མཆོག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ངག་དབང་ཡོན་ཏན་ལགས་བཅས་ལྷན་རྒྱས་ལ་ཁ་ན་ཌའི་ནུབ་རྒྱུད་གྲོང་ཁྱེར་ཝན་ཁུ་ཝར་གང་ཞིག་ཏུ་དེང་སྐབས་རྒྱ་གར་གྱི་ཤར་རྒྱུད་ཨ་རུ་ན་ཅལ་མངའ་སྡེའི་ཁུལ་ནང་གི་བཙན་བྱོལ་བ་བོད་མི་1000་སྐོར་གཞིས་ཆགས་ལ་བཏང་གནང་སའི་ཁ་ན་ཌའི་ནང་གི་ས་ཁུལ་དེ་དང་། དེ་ནས་དེ་ཕྱོགས་ཀྱི་ཨ་རིའི་ནུབ་རྒྱུད་གྲོང་ཁྱེར་པོར་ཊི་ལེན་ཌི། སི་ཨེ་ཊལ། སན་ཧྥ་རན་སིས་ཀོ་བཅས་པ་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་གནང་འདུག། ས་གནས་བོད་པ་རྣམས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་དང་། སན་ཧྥ་རན་སིས་ཀོ་ནི་ཨ་རིའི་ནང་དུ་བོད་པ་མང་ས་ཞིག་ཡིན་ཞིང་། ས་གནས་དེ་རྣམས་ལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་པ་རྣམས་ལ་མཇལ་འཕྲད་གནང་སྟེ་བོད་ནང་གི་གནས་སྟངས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འབད་རྩོལ་དང་སྲིད་བྱུས། བོད་རྒྱ་འབྲེལ་མོལ། བོད་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ། རྒྱ་མི་རིགས་ལ་མི་མང་གིས་འབྲེལ་བ་བྱེད་དགོས་པ་སོགས་ཀྱི་གནད་དོན་དུ་མའི་སྐོར་གསུང་བཤད་གནང་འདུག་པ་དང་། བོད་ཀྱི་མི་མང་རྣམས་ཀྱིས་བཀའ་འདྲི་རྐང་ག་རེ་ཞུ་གི་ཡོད་པའི་དུམ་བུ་གཅིག་འདི་ག་གསར་ཁང་ལ་ངོ་སྤྲོད་གནང་བར། ང་ཚོ་བོད་མིའི་སྤྱི་ཚོགས་ནང་ནས་ད་དྲི་བ་དང་པོ་ད་ང་ཚོ་བོད་རྒྱ་འབྲེལ་མོལ་ཟེར་ཡ་འདི་ད་གནས་སྟངས་ག་བ་ཅིག་ལ་ཆགས་བསྡད་ཡོད་རེད་ཟེར་ནི་བསྐྱར་གསོ་བྱེད་ཡ་གི་ཅིག་རེ་བ་ཅིག་ཡོད་མེད་ད་དེ་འདྲའི་དྲི་བ་དེ་འདྲའི་ག་བ་ཡིན་ན་ཅིག་སླེབས་འགྲོ་གི་རེད། ད་ད་རིང་མི་མང་ཚོ་ག་བ་ཕྱིན་པ་ལ་ཚང་མ་ལ་ཞུས་པ་ཡིན། ད་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ད་ལྟ་གནས་སྐབས་རིང་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱུང་མེད་ན་ཡང་ང་ཚོ་བོད་མི་ཡིན་པ་ཆ་ནས་ང་ཚོ་མུ་མཐུད་ནས་བྱེད་ཡ་མང་པོ་ཡོད་རེད། འདིའི་ནང་ནས་གཙོ་བོ་དེ་སོ་སོ་བོད་རྒྱ་མི་རིགས་རྒྱ་ལ་ཅིག་འབྲེལ་བ་བྱེད་ཕྱོགས། རྒྱ་མི་རིགས་ལ་འབྲེལ་བ་བྱེད་ཡ་ཐོག་ནས་ང་ཚོ་ག་དུས་ན་ཅིག་འབད་བརྩོན་བྱེད་དགོས་ཡ་ཅིག་རེད། ལྷག་པར་དུ་ང་ཚོ་བོད་མི་སྤྱི་ཚོགས་ནང་ནས་གཞོན་སྐྱེས་ཚོ་ད་སོ་སོ་སློབ་གྲྭ་ཁག་ད་འདི་རྒྱ་མི་རིགས་གཞོན་པ་ཅིག་ཡང་སློབ་ཕྲུག་ད་དེ་འདྲ་མང་པོ་ཡོད་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བོད་ཀྱི་གནས་སྟངས་ཐོག་ནས་ཡང་གོ་རྟོགས་སྤེལ་ཡ་ལ་ང་ཚོ་ཚང་མ་དམིགས་བསལ་འགན་བཞེས་ནས་འབད་བརྩོན་བྱེད་ཡ་ཡོད་རེད་བསམ་གྱི་ཡོད། ད་ག་ནང་བཞིན་ད་ང་ཚོ་ད་ལྟ་ཆབ་སྲིད་ཐོག་ནས་ཡང་རྒྱབ་སྐྱོར་འཚོལ་ཡ་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཡང་ཡག་པོ་ཚགས་ཚུད་པོ་ཡོང་ཡ་ལ་འདི་ཡང་ང་ཚོ་ཚང་མ་ཐུགས་སྣང་གནང་དགོས་ཡ་ཅིག་རེད། ད་ང་ཚོ་ས་ཆ་མང་པོ་ཅིག་ལ་ང་ཚོ་སྔོན་མ་བོད་དོན་རྒྱབ་སྐྱོར་ཚོགས་པ་སྔོན་མ་ཕྱག་ལས་མང་པོ་གནང་མཁན་ཅིག་ད་ཚོགས་མི་ཚོ་ཡང་དགུང་ལོ་ཡར་དུ་ཕེབས་བསྡད་དུས་ཏོག་ཙམ་ཉམས་བསྡད་པའི་གནས་ཚུལ་དེ་འདྲའི་གོ་ཡ་འདུག། དེ་ཡིན་དུས་ང་ཚོ་བོད་མི་ཡིན་པ་ཆ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚགས་ཚུད་རེ་བཏང་ཡ་དང་ཚགས་ཚུད་ཡག་པོ་ཅིག་ཡོང་ཡ་དེ་ང་ཚོ་ཚང་མ་ཧ་རུ་པ་རུ་བྱས་ནས་མཉམ་དུ་ལས་འགུལ་སྤེལ་ཡ་དང་དེའི་ཐོག་ནས་ཡང་ཐུགས་སྣང་གནང་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ཁུལ་ལ་བོད་དོན་དང་འབྲེལ་བའི་མི་སྣ་མཇལ་འཕྲད་སོགས་མཛད་རིམ་བསྐྱངས་གནང་འདུག་པ་དང་། བཀའ་བློན་མཆོག་གིས་བོད་པའི་མི་མང་ལ་དབུ་མའི་ལམ་གྱི་སྐོར་གྱི་ཡིག་ཆ་དང་མིང་དོན་མཚུངས་པའི་བསམ་འཆར་ཡིག་ཆ་སོགས་ཀྱི་སྐོར་གྱི་ངོ་བོ་དང་ནང་དོན་རེ་འདུན་ཁག་ག་རེ་ཡིན་པ་ལེགས་པར་ཤེས་རྟོགས་གནང་དགོས་པ་གསུངས་འདུག། ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཧོང་ཀོང་དུ་ཉེ་དུས་དམངས་གཙོའི་རང་དབང་དང་ལམ་ལུགས་ཀྱི་དགོས་འདུན་བཏོན་ནས་ཉི་གདུགས་ལས་འགུལ་ཟེར་བ་བྱུང་བ་དེ་ལ་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་རྒྱ་ནག་སྐམ་སའི་ནང་དུ་མི་ཉུང་མཐར་27་བཙོན་ལ་བཅུག་ཡོད་པ་དང་། དྲི་རྩད་ཀྱི་སྐབས་སུ་མི་ཉུང་མཐར་གཉིས་ལ་རྡུང་རྒྱག་གཞུས་པ་དང་ཉེས་རྡུང་བཏང་པ་སོགས་ཀྱི་སྡུག་སྦྱོང་མནར་གཅོད་བཏང་ཡོད་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ངོ་རྒོལ་དྲག་པོ་དང་བཅས་གནས་ཚུལ་སྤེལ་འདུག། ཨེ་ཤི་ཡའི་ལྷོ་ནུབ་ཀྱི་ཨ་རབ་རྒྱལ་ཁབ་ཡེ་མེན་ནང་དུ་བདེ་འཇགས་ཇེ་ཞན་དུ་སོང་པའི་གནས་སྟངས་ནང་ལ་ཡེ་མེན་དུ་ཡོད་པའི་ཨ་རི་དང་དབྱིན་ཇི། ཧྥ་རན་སི་བཅས་ཀྱི་གཞུང་ཚབ་ལས་ཁུངས་ཁག་གཟའ་འཁོར་འདིའི་ནང་བསྡུས་ནས་སྒོ་བསྐྱོན་ཡོད་པ་དང་། ཨ་རིའི་ཕྱི་འབྲེལ་མི་སྣ་རྣམས་རྒྱལ་ཁབ་དེ་ནས་ཐོན་མ་ཐག་ཁ་ཆེ་ཤི་ཨད་ཀྱི་ཆོས་བརྒྱུད་ཀྱི་ཡིན་པའི་གྱེན་ལོག་ཧོ་ཐི་ཟེར་བ་དེས་ཨ་རིའི་གཞུང་ཚབ་ཀྱི་རླངས་འཁོར་སོགས་བཙན་བཟུང་བྱས་པ་བྱུང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ལམ་ཞིབ་བཤེར་གྱི་ལྷན་ཚོགས་ཀྱིས་རིང་མིན་ལོ་གསར་གུང་སེང་ཚར་བའི་རྗེས་ལ་རྒྱ་ནག་གི་གཞུང་གཉེར་བཟོ་ཚོང་ཁང་26་དེ་དག་ཐོག་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་ལས་འགུལ་དེ་སྤེལ་རྒྱུ་ཡིན་པ་བརྗོད་འདུག། རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་གསར་འགོད་ལས་དོན་ཐད་ཀྱི་རང་དབང་གི་གནས་བབ་ཐོག་ལ་ལོ་རེའི་སྙན་ཐོ་བཏོན་པའི་ནང་དུ། སྔ་ལོ་འཛམ་གླིང་ཁྱོན་དུ་གསར་འགོད་ལས་དོན་གྱི་རང་དབང་ཉམས་ཡོད་པ་དང་། རྒྱལ་ཁབ་180འི་དཀྱིལ་ནས་གསར་འགོད་ཀྱི་ལས་དོན་ལ་རང་དབང་ཆེ་ཤོས་ཡོད་སའི་རྒྱལ་ཁབ་རྩེ་ཕུད་ལྔ་ལ་ཧྥིན་ལན། ནོར་ཝེ། ཌེན་མཱག། ནེ་དར་ལན། སུའི་ཌེན་བཅས་མིང་བཏོན་ཡོད་པ་དང་། སྡུག་ཤོས་ཡོད་ས་དེ་རྒྱ་ནག་དང་སི་རི་ཡ། ཊུརཀ་མེ་ནི་སི་ཐན། བྱང་ཀོ་རི་ཡ། ཨེ་རི་ཊེ་རི་ཡ་བཅས་མིང་བཏོན་འདུག། ཨ་རིས་སྣེ་ཁྲིད་པའི་རྒྱལ་སྤྱིའི་དམག་དཔུང་རྣམས་ཨབ་གྷ་ནི་སི་ཐན་གྱི་ནང་ནས་ཕྱིར་འཐེན་བྱེད་འགོ་ཚུགས་པའི་རྗེས་ལ། ཡུ་གུར་གྱི་ཡུལ་དང་བོད་ཀྱི་ཉེ་འཁྲིས་ལ་ཡོད་པའི་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་དཔལ་འབྱོར་དང་བདེ་འཇགས། རྨང་གཞིའི་འཛུགས་སྐྲུན་ལས་དོན་ལ་རོགས་རམ་གྱི་བྱེད་སྒོའི་འོག་རྒྱ་ནག་གིས་ཨབ་གྷ་ནི་སི་ཐན་གྱི་ནང་དུ་ཐེ་ཇུས་བྱེད་སྒོ་ཆེ་རུ་མངོན་གསལ་བྱུང་བཞིན་པ་གནས་ཚུལ་ཐོན་ཡོད་པ་རེད། བོད་ཀྱི་ནང་དུ་དགོང་དྲོའི་ཕྱག་ཚོད་10་པའི་ཐོག་དང་རྒྱ་གར་གྱི་ནང་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ལ་VOA་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་རེས་གཟའ་པ་སངས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་ཚོ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།